ཡང་མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་བྱས། ད་དེ་ནས་ད་ང་སྲིད་སྐྱོང་ལངས་པའི་སྐབས་ལ་ག་རེ་བྱས་ནས་ལངས་པ་རེད་ཅིག་ང་རང་གི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། རྣམ་པ་ཚོ་ཁོ་དེ་ག་རེ་བྱས་ནས་ལངས་པ་རེད་ལབ་ན། ཁོ་ད་ག་ཅིག་ལངས་པ་རེད། ཕལ་ཆེར་མགོ་སྐོར་རེད་མདོག་མདོག་བསམ་ཡས་མང་པོ་བྱུང་ཡོད་རེད། ཨེན་ཊར་ཊེན་མེན་ཊི་ཡིན་པ་བྱས་འགའ་ཞིག་གི་ཚོར་སྣང་བྱུང་ཡོད་ཀྱི་རེད། ལུག་རྫི་ཅིག་སྲིད་སྐྱོང་ལངས་ནས་དེ་ཨེན་ཊར་ཊེན་མེན་ཊི་རེད་ཟེར་བྱས། ཨེན་ཊར་ཊེན་བྱེད་ཀྱི་རེད་ཟེར་མཁན་དེ་འདྲའི་གི་ཚོར་སྣང་བྱུང་ཡོད་རེད། དེ་འདྲའི་གང་ཡང་མ་རེད། ང་སྲིད་སྐྱོང་ལངས་ཡ་དེ་ངའི་མི་མང་དེ་གི་ནུས་པ་རྟོགས་ཐུབ་པ་བྱུང་རེད། ད་ལས་ཀ་ག་རེ་བྱེད་པ་ན་ལས་ཀ་བྱེད་སའི་ཡུལ་དེ་གི་ནུས་པ་དེ་རྟོགས་ཐུབ་དགོས་དེ་གཙོ་བོ་རེད། དང་པོ་དེ་ནི་ག་པར་ཆ་བཞག་གི་རེད་ལབ་པ་ན། མོ་ཊ་ཅིག་ཆ་བཞག་པ་ན། མོ་ཊ་ཀི་ལོ་5000་ཁྱེར་ནས་ཡར་འགྲོ་མཁན་ཕྱིན་པ་ན་5000་ཁྱེར་ཐུབ་མཁན་ཕྱིན་པ་ན། དེ་ལ་ཀི་ལོ་7000་དང་8000་བཀལ་བ་ན་ཁོ་འགྲོ་ས་ལ་འགྲོ་ཐུབ་ཀྱི་མ་རེད། སླེབས་ས་ལ་སླེབས་ཐུབ་ཀྱི་མ་རེད། ཡ། ད་དེ་ལ་ཀི་ལོ་1000་2000་ཞིག་བཀལ་བསྡད་པ་ན་ཁོ་བེད་སྤྱོད་ལོག་པ་རེད། བེད་སྤྱོད་མ་གཏོང་བ་ཅིག་རེད། ཀི་ལོ་5000་དེ་ཏག་ཏག་བཀལ་འགྲོ་བ་ན་ཁོ་འགྲོ་ས་ལ་འགྲོ་གི་རེད། སླེབས་ས་ལ་སླེབས་ཀྱི་རེད། དེ་གསལ་པོ་རེད། ད་ང་སྲིད་སྐྱོང་ལངས་དགོས་ཡ་དེ་ངའི་མི་མང་གི་ནུས་པ་དེ་རྟོགས་ཐུབ་ནི། ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕན་པའི་གི་ལས་ཀ་བྱེད་ཐུབ་ཀྱི་འདུག་གྲུབ་འབྲས་ཐོན་གྱི་རེད་བསམ་ནས་ངས་ལངས་བཞག་པ་ཅིག་རེད། ད་ང་རང་ཚོ་གི་ནུས་པ་གི་འགྲེལ་བཤད་ངས་འདུག་བརྒྱབ་པ་ཡིན་ན། སྤྱི་ལོ་1950 59་60་ཐམ་པའི་ལོ་ལ་འཛམ་བུ་གླིང་དུ་དགོན་པ་50་ཡར་བརྒྱབ་ཚར་བ་བྱས་ཏེ་ང་ཚོ་བཙན་བྱོལ་ལ་ནི་དགོན་པ་གཅིག་བརྒྱབ་རྒྱུ་རེད། དེ་རིང་ཉིན་མོ་ང་ཚོ་མི་སྒེར་གཅིག་གི་དཔལ་འབྱོར་གནས་སྟངས་དང་ཤེས་ཡོན་གནས་ཚད་འཛམ་བུ་གླིང་མི་དང་སྙོམས་བསྡད་པ་ཅིག་རེད། འཇུའི་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་ལྟ་བ་ན་འཛམ་བུ་གླིང་དཔེ་ལྟ་ས་ཡོད་པའི་རྒྱལ་རབས་ལོ་རྒྱུས་ཅིག་དེ་སྐྱབས་མགོན་རིན་པོ་ཆེ་གཉེར་པ་གནང་སའི་མི་རིགས་ལོ་རྒྱུས་ཅིག་རེད། ང་ཚོ་ཡིན་ན་དུས་ཚོད་ཐུང་ཐུང་དེ་གས་ནང་ཡར་རྒྱས་སྟོབས་ན་དེ་གས་ཀྱི་འགྲོ་མཁན་མི་རིགས་ཅིག་འཛམ་བུ་གླིང་ལྟ་ས་མེད་པ་དང་ལྟ་མ་ལོ་ས་མི་རིགས་ཅིག་མ་རེད། འཛམ་བུ་གླིང་གི་ལྟ་ལོ་ས་གི་མི་རིགས་ཅིག་རེད། དེ་ག་འདྲས་སེ་བྱུང་བ་རེད་ལབ་ན། དང་པོ་དེ་ལ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་རེད། གཉིས་པ་དེ་ང་ཚོ་མི་རིགས་འདི་ལ་ཁྱད་ཆོས་ཅིག་དེ་སྙིང་རུས་ཅིག་རེད། དེ་བྱས་ནས་བྱུང་བཞག་པ་ཅིག་རེད། དེ་ཡར་རྒྱས་ཀྱི་འགྲེལ་བཤད་དེ། ང་རང་ཚོ་མི་སྒེར་གཅིག་གི་ཡར་རྒྱས་ག་ཚོད་འགྲོ་ཡོད་མེད་ཀྱི་འགྲེལ་བཤད་རེད་མ་གཏོགས་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡོད་རེད་ཟེར་འགྲོ་ཡོད་མ་རེད། དེ་གསལ་པོ་རེད། ཡར་རྒྱས་འགྲོ་དགོས་ཀྱི་རེད་ད། དེ་ལ་ངས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ད་ག་རེ་བྱས་ནས་མ་འགྲོ་བ་རེད། དྲི་བ་རེད་དོ། ང་ཚོ་མི་རིགས་དེ་རྒྱལ་ཁབ་དེ་མི་རིགས་བོད་སྤྱི་པའི་རྩ་དོན་ལ་མ་བྱེད་མཁན་ཅིག་རེད་པས་ཟེར་ན། མ་རེད། འགན་འཁྱེར་མཁན་གྱི་མི་རིགས་ཅིག་རེད། དེ་ནི་ག་རེ་བྱས་ནས་དེ་རྐྱང་དྲི་བ་ཅིག་རེད། ང་ཚོ་མི་ག་རེ་ལབ་རེད་ཟེར་ན། ང་རྐང་པའི་སྒང་ལ་ལངས་ན་དེ་ནི་བྱེད་ཀྱི་ཡིན་ལབ་རེད། རྐང་པའི་སྒང་ལ་ལངས་ན་བྱེད་ཀྱི་ཡིན་ལབ་ཅིག་རྐང་པའི་སྒང་ལངས་པའི་ཚད་གཞི་དེ་ག་རེ་རེད་ལབ་པ་ན། སྒོར་མོ་འབུམ་10་ཡོད་དེ་ངས་བྱས་ན་ཁོ་ལ་འབུམ་50་དགོས་ཀྱི་རེད། དེ་ནས་ཅིག་སོ་སོ་ཁང་པ་རེ་ཅིག་ཉོ་ཐུབ་པ་དང་རྒྱབ་ཐུབ་པ་བྱུང་ན་ཁོ་རྐང་པའི་སྒང་ལངས་ཡོད་པ་གི་མངོན་ཚོར་རེད། མངོན་ཚོར། འབུམ་1་ཡོད་ངེས་བྱས་ན་ཁོ་ལ་འབུམ་10་རག་དགོས། དེ་ནས་ཟ་ཁང་འདྲ་ཚོང་ཁང་འདྲ་ཞིག་ཉོ་ཐུབ་པ་ན་ཁོ་རྐང་པའི་སྒང་ལངས་ཡོང་གི་མངོན་ཚོར་རེད། གཅིག་དེ་10། 10་དེ་50་ཆགས་ཡ་ལ་ལོ་10་འགོར་བ་ན། རང་བཞིན་རེད། དངུལ་གྱི་ནུས་པ་ཆུང་འགྲོ་གིན་པ་དེ། ད་ག་ནས་དངུལ་འབོར་ཡིན་ན་མང་ང་ཅིག་དགོས་རེད། མི་ཁ་ཤས་ནི་མི་ཚེ་གང་ཚང་དེ་སྒྲུབ་མ་ཐུབ་ནས་ཤི་འགྲོ་གི་རེད། ད། རྒྱ་གར་གྱི་མི་སྣ་རྩ་ཆེ་ཤོས་དེ་ལབ་པ་རེད། གྷན་དྷི་ཇི། कल करे जो आज, आज करे जो अभी ལབ་ཅིག་སང་ཉིན་བྱེད་ཡ་དེ་དེ་རིང་བྱེད། དེ་རིང་བྱེད་དེ་ད་ལྟ་བྱེད་ལབ་ཡ་དེ་ལྡོག་ཕྱོགས་ལ་ང་ཚོ་འགྲོ་བ་རེད། ང་ཚོ་རྐང་པའི་སྒང་ལངས་ནས་བྱེད་ཀྱི་ཡིན་ལབ་པ་རེད། དེ་ང་ཚོ་ནོར་བསྡད་པ་ཅིག་རེད། དེ་བྱས་ནས་ངས་ད་ལྟ་ལས་གཞི་དང་ལས་འགུལ་འདི་འགོ་བཙུགས་ཡོང་གི་ཡོད། ད་ག་ནང་བཞིན་གྱི་མི་མང་ཚང་མ་སང་ཉིན་བྱས་ཏེ་དེ་རིང་བྱས། དེ་རིང་བྱས་ཏེ་ད་ལྟ་བྱེད་ཡ་ཡིན་བསམ་པ་ཅིག་འཁྱེར་ནས། དེ་ལ་མཉམ་རུབ་དང་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་གི་ཡོད། དེ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།